ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ། རྣམ་པ་ཚོ་དངོས་དང་བརྒྱུད་པའི་སྒོ་ནས་ཐུགས་སྣང་ཆེན་པོ་གནང་ནས་ཨ་ནི་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་གཙོ་བོ་ཁ་སང་ང་ཚོ་ཨ་ནི་སྡུག་བསྔལ་བདེན་པའི་སྐོར་དེ་ད་ཞུས་ཟིན་པ་རེད། ད་ག་རེ་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པའི་ངོ་བོ་ཡང་ན་མཚན་ཉིད། འོ་དེ་ག་རེ་རེད་ཟེར་དུས་སྒང་ལ་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་དེ་ལ་སྡུག་བསྔལ་བདེན་པ་ཟེར་གི་ཡོད་རེད། ད་སྡུག་བསྔལ་བདེན་པ་དེ་ལ་དབྱེ་བ་ཁོ་རང་དབྱེ་བ་དེ་ཁོ་རང་ངོ་བོའི་སྒོ་ནས་དབྱེ་བ། འོ་སྡུག་བསྔལ་བདེན་པ་དེ་ལ་ཕར་དབྱེ་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་གསུམ་ཡོད་རེད། དབྱེ་བ་དེ། འོ་དེ། ད་ཨ་ནི། འོ་ན་དེ་འདྲ་ཡིན་པ་ཡིན་ན་ད་སྡུག་བསྔལ་བདེན་པའི་ཡང་རྣམ་པ་ཟེར་ནས་ཅིག་ཡོང་གི་འདུག་ཨ། དེ་ག་རེ་རེད་ཟེར་དུས་རྣམ་པ་དེ་ལ་བཞི་ཡོད་རེད། རྣམ་པ་དེ་ལ་བཞི་དེ་ག་རེ་རེད་ཟེར་དུས་སྒང་མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ཟེར། འོ་བཞི་དེ། ད་དེ་ཡན་ཆོད་དུ་ཁ་སང་ང་ཚོ་ཞུས་ཟིན་པ་རེད། དེ་རིང་བསྐྱར་དུ་རྣམ་པ་ཚོ་ལ་ཡང་ང་ཚོ་བསྐྱར་སྦྱོང་གི་ཚར་འགྲོ་བ་དེ་དེ་འདྲ་ཅིག་ཞུ་བ་ཡིན་ན། ད་འདི་ག་རེ་རེད་ཟེར་དུས་སྒང་ལ། བདེན་པ་རང་རང་གི་དབྱེ་བ་ཟེར་དུས་སྒང་ལ་ཁོ་ངོ་བོ་དེ་ཡིན་པའི་ཆ་ནས་ག་ཚོད་ཡོད་རེད་ཟེར་ན་དེ་འདྲ་ཅིག་ཤེས་དགོས་རེད། ངོ་བོའི་ཆ་ནས། རྣམ་པ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་བདེན་པ་བཞི་ཀ་ལ་ཡང་རྣམ་པ་བཞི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 ་ཡོད་རེད། བཞི་བཞི་16ཡོད་རེད། དེ་16དེ་ག་རེ་རེད་ཟེར་དུས་སྒང་ལ་དེ་16དེ་གཙོ་བོ་དེ་དེ་ནི་16གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ང་ཚོ་ལོག་རྟོག་16ཡོད་རེད། ལོག་རྟོག་ཟེར་ན་ལོག་ཞུགས་16། ལོག་ཞུགས་ཟེར་ན་ལོག་པར་ཞུགས་པ་ཟེར་ན་ལོག་རྟོག་ང་ཚོའི་རྒྱུད་ལ་ཡང་ལོག་རྟོག་མང་པོ་ཅིག་ཡོད་རེད། ལོག་རྟོག་དེ་ཚོ་ཟློག་པའི་ཆེད་དུ་རྣམ་པ་16གསུངས་པ་རེད། དཔེར་ན་སྡུག་བསྔལ་བདེན་པ་འགྲོ་ཡིན་ན་ཁ་སང་སྡུག་བསྔལ་བདེན་པའི་རྣམ་པ་བཞི་ཡོད་རེད་བ། འདི་རེད། ད་དོན་དག་ལ་ན་རོ་ལོ་ག་ལོག་ལོག་ད་ལོག་རྟོག་ཟེར་ན་འགྲིག་གི་འདུག་ལོག་རྟོག་ཟེར་ན་དེ་ནི་འདི་ལ་ཡང་ལོག་ཞུགས་ཟེར་ན་ཡང་འགྲིག་གི་འདུག་འོ་དེ་རེད་དེ། དོན་དག་ག་རེ་རེད་ཟེར་དུས་ང་ཚོ་བདེན་པ་བཞི་དེ་ལ་ཡང་བདེན་པ་བཞི་གི་རེ་རེ་ལ་ཡང་ཨ་ནི་དེ་ཚོ་ལ་ལོག་ཞུགས་ཨ་ནི་བཞི་བཞི་ཡོད་རེད། དཔེར་ན་སྡུག་བསྔལ་བདེན་པ་ལ་ཡིན་ན། དཔེར་ན་ང་ཚོ་ཟག་བཅས་ཉེ་བར་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་པའི་འདི་ཞེས་པའི་འདི་འདི་འདྲ་ཅིག་ཟེར་དུས་གཙོ་བོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བསམ་བློ་བཏང་ན་འགྲིག་གི་རེད། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བ་རེད། ཨོ། ད་སྡུག་བསྔལ་བ་རེད་ཟེར་ཏེ་ང་ཚོ་ག་རེ་རེད་ཟེར་ཏེ་དེ་མི་རྟག་པའི་ངོ་བོ་རེད། ཡིན་ནའང་དེ་མི་རྟག་པ་ལ་རྟག་པར་འཛིན་པ། དེ་སྡུག་བསྔལ་བ་ལ་བདེ་བར་འཛིན་པ། འོང་ཡ། དེ་ནས་ད་དེ་ནས་ཅིག་བདག་ཏུ་གྲུབ་པར་འཛིན་པ་དང་། ད་དེ་གཙང་བར་འཛིན་པ་ད་དེ་འདྲའི་འོ་ད་དེ་གཙང་བར་འཛིན་པ་རང་ད་དེ་ཡིན་ན་ད་དེ་ཨ་ལས་དེ་འདྲ་ཅིག་འོ་དེ་འདྲ་གི་ལོག་ཞུགས་བཞི་གི་གཉེན་པོ་ལ་ཡང་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ་བཞི་དུ་གསུངས་པ་རེད། ད་དེ་ནང་བཞིན་གྱི་བདེན་པ་ཕྱི་མ་བཞི་གི་རང་རང་སོ་སོ་གི་ཡང་ཁ་ཐུག་ཁ་ཐུག་གི་ལོག་ཞུགས་འོ་དེ་དག་གི་གཉེན་པོ་ལ་རྣམ་པ་བཞི་བཞི་བཞི་གསུངས་པ་འོ་དེ་ཕྱི་མ་ཚང་མ་ལ་ཡང་འོ་དེ་ནས་སྦྱར་ཡ་དེ་འདྲ་རེད། ད་དེ་ནས་དེ་རིང་ང་ཚོ་ཀུན་འབྱུང་བདེན་པ་དེ་རེད། ད་ཀུན་འབྱུང་བདེན་པ། ང་ཚོ་ཁ་སང་སྡུག་བསྔལ་བདེན་པའི་སྐོར་དུ་ཞུས་ཚར་རེད། ད་དེ་རིང་རྣམ་པ་ཚོ་ལ་ཡང་ཀུན་འབྱུང་བདེན་པའི་སྐོར་དུ་ཞུ་ཡ་དེ་འདྲ་ཡིན། ཀུན་འབྱུང་བདེན་པ་དེ་སྡུག་བསྔལ་གྱི་རྒྱུ་ཡིན་པ། སྡུག་བསྔལ་བདེན་པ་དེ་འབྲས་བུ་དང་ཀུན་འབྱུང་བདེན་པ་དེ་རྒྱུ་རེད། དེ་ག་རེ་རེད། སྡུག་བསྔལ་མྱོང་ཚུལ་དང་འཁོར་བ་ལ་འཁོར་ཚུལ་གྱི་རིམ་པའི་དབང་དུ་བྱས་ནས་ཀུན་འབྱུང་བདེན་པའི་རྒྱུ་བྱེད་པ་ལ་བརྟེན་ནས་སྡུག་བསྔལ་དུ་སྐྱེ་གི་ཡོད་རེད། སྡུག་བསྔལ་དུ་འབྱུང་གི་ཡོད་རེད། འོ་དེ། ད་དོན་དག་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བདེན་པ། དེ་ལ་ཡང་ཀུན་འབྱུང་དང་པོ། ཀུན་འབྱུང་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་ཀུན་ཟེར་ན་ཐམས་ཅད་ཚང་མ། ག་རེ་ཚང་མ་ག་རེ་ཐམས་ཅད། སྡུག་བསྔལ་ཚང་མ། དཀའ་ངལ་ཚང་མ། རྙོག་དྲ་ཚང་མ། འོ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་གཙོ་བོ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་དེའི་ཆ་ནས་ཀུན་འབྱུང་ལབ་དགོས། ཀུན་ཟེར་ཡ་དེ་ཐམས་ཅད་ཚང་མ། ག་རེ་ཐམས་ཅད་ཟེར་དུས་སྒང་ལ་སྡུག་བསྔལ་ཚང་མ། རྙོག་དྲ་དང་དཀའ་ངལ་ཚང་མ་དེ་གཙོ་བོ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཁོ་ལ་ཡང་ཀུན་འབྱུང་ཟེར། འོ་དེ་ཟེར་བ་རེད། ད་ཡ་ད་ང་ཚོ་འདི་ཡིན་ད། ད་དེ་འདི་རྣམ་པ་ཚོ་འོ་དེ་ངེས་པར་དུ་དེབ་ཀྱི་ནང་ལ་བྲིས་དགོས་ཀྱི་ཡོད་རེད། ད་འདི། ཨ་ནི་ཀུན་འབྱུང་བདེན་པ་དེ་ལ་གཅིག་པ་རེད། ཡི་གེ་གང་ནས་ཕར་བྱུང་དེ་ག་ད་ཀུན་འབྱུང་བདེན་པ་ནི། ད་ཀུན་འབྱུང་བདེན་པ་གི་མཚན་ཉིད། ཡང་ན་ཀུན་འབྱུང་བདེན་པའི་དོན། ཡང་ན་ཀུན་འབྱུང་བདེན་པའི་ངོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ། འོ་དེ་འདྲ་ཅིག་ལ་ཡང་ཀུན་འབྱུང་བདེན་པ་ཟེར་གྱི་ཡོད་རེད། བྱས་ཙང་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ། ངས་འདི་ག་རེ་རེད་ཟེར་གི་ད་ལྟ་འདི་མཚན་ཉིད་དང་དབྱེ་བ་དང་དེ་ཚོ་ཚང་མ་དང་གཞུང་ཆེན་པོ་ནང་ལ་གང་ཡོད་པ་གི་འོ་དེ་ནི་མཚན་ཉིད་དེ་ཚོ་གཞི་བཞག་བྱས་ནས་བྲིས་བཞག་ཡོད། དེ་བྲིས་དགོས་ཡག་གི་ཡང་རྒྱུ་མཚན་གཅིག་ང་ལ་རྒྱུ་མཚན་ཡོད། ག་རེ་རེད་ཟེར་དུས་ཁ་ཤས་ཀྱིས་དེ་རིང་སང་ཉིན་ལས་སླ་བོ་བཟོ་དགོས་རེད། ལས་སླ་བོ་མ་བཟོ་ན་དེ་ནི་ལས་སླ་བོ་ག་བཟོ་ཡ་ཅི་ཡོད་མ་རེད། ལས་སླ་བོ་ཅི་བཟོ་དགོས་རེད། དེ་ནི་ཁོ་དེ་སྦྱངས་ནས་འདི་བཟོ་དགོས་རེད་མ་གཏོགས། དེ་ཚོ་ཡང་ལས་སླ་བོ་བཟོ་ནས་ཅིག་ཅིག་ཅིག་སོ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 ་རང་བཟོ་འདྲ་མི་འདྲ་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་གཞུང་ཆེན་པོ་དེ་ཚོ་ང་ཚོ་ཁྱོན་ནས་མ་གོ་མ་ཐུབ་པ་ཆགས་འགྲོ་ཡ་གི་དེ་འདྲའི་ཉེན་ཁ་ཡོད་རེད་པ་ཡ། འོ་དེ་འདྲ་ཡིན་སོང་ཙང་འདི་ཚོ་ངེས་པར་དུ་བཞག་ན་ལས་སླ་བོ་དཀར་ཟ་གོ་མ་བདེ་བ་འགྲོ་དང་དེ་འདྲའི་གལ་ཁུ་ཅིག་ཡོད་མ་རེད། འོ་དེ་བས་སོང་ཙང་དེ་ནི་ཁོ་གཞུང་ཆེན་པོ་ནང་ལ་ཡ་དེ་མཚན་ཉིད་དང་དེ་ཚོ་ག་འདྲ་གསུངས་ཡོད་པ་དེ་ངས་གོ་དགོས་ཡ་དེ་དེ་ཡིན། མ་གཏོགས་ཁ་ཤས་ཀྱིས་དེ་ནི་ཅིག་ཁ་སྐད་འགྲོ་བ་དང་ཅིག་འདྲ་མི་འདྲ་དེ་འདྲ་ཕར་ཞོག་གཞུང་ཆེན་པོ་ང་ཚོ་མདོ་དེ་ཚོ་ད་དེ་འདྲ་དེ་འདྲ་བྱས་ནས་ཡ་ལྷག་འགྲོ་གི་ཡོད་རེད་པ། ད་མདོ་དེ་དེ་ནི་དེ་གི་སྐོར་ལ་བཀའ་འགྱུར་དེ་ཚོ་དེ་འདྲ་དེ་འདྲ་ལྷག་ལ་རིམ་པས་རིམ་པས་བྱས་ནས་བསྡུས་གསོག་བརྒྱབ། ད་དེ་འདྲ་བྱས་དུས་ང་རང་ཚོ་བོད་ཀྱི་དེ་ནི་བླ་མ་སྐྱེས་ཆེན་དམ་པ་ཚོ་གི་གསུང་དེ་ཚོ་ཡང་རིམ་པས་རིམ་པས་བྱས་ནས་བསྡུས་གསོག་བརྒྱབ། ད་པར་རིས་ཅིག་ཁ་སྐད་འདྲ་བོ་ཅིག་ཁྱད་མཚར་མ་དེ་འདྲ་པར་རིས་དངོས་གནས་དྲང་གནས་གཞུང་ཆེན་པོ་གི་དཔེ་ཨ་ལས་དོན་དག་ད་ཧ་ག་གོ་དེ་ཚིག་ཁོ་རང་དེ་ནི་པར་རིས་ཧ་མ་གོ་བ་ཆགས་སོང་ན་ག་ནི་བྱ་དེ་ནི་དེ་འདྲའི་ཉེན་ཁ་ཆེན་པོ་ཐུག་སོང་ན། འོ་དེ་ནི་གང་ལ་ཡང་འདི་ངས་འདི་ནང་ལ་ཡང་ཁོ་རང་གཞི་བཞག་བྱས་ནས་བཟོ་དགོས་ཡག་གི་རྒྱུ་མཚན་འདི་དེ་འདྲ་ཅིག་རེད། འོ་དེ་ཡིན། ཡ་ད་དོན་དག་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད། སྐྱེད་བྱེད་ཟེར་ན་རྒྱུ་ཟེར་བ་རེད་དེ། རྒྱུ་སྐྱེད་བྱེད་ཟེར་དུས་གང་ལ་རྒྱུ། ག་རེ་གི་རྒྱུ་ཟེར་དུས་གང་ལ་སྡུག་བསྔལ་གི་རྒྱུ། འོ་དེ་ནི་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་དེ་འདྲ་ཅིག་ལ་ཡང་ཀུན་འབྱུང་བདེན་པ་ཟེར་དགོས་རེད། དེ་ཀུན་འབྱུང་བདེན་པའི་ངོ་བོ་ཟེར་ན་མཚན་ཉིད་ཟེར་ན་འོ་དེ་ནི་དོན་འདི་དེ་རེད། རེད་སོང་། སྤྱིར་བཏང་གི་ཆ་ནས་ནམ་རྒྱུན་ང་ཚོ་རིགས་པ་རིགས་ལམ་གྱི་ཐོག་ནས་ཡང་ད་མཚན་ཉིད་པའི་རྟགས་གསལ་འདྲ་བོ་བཏང་སྟེ་ཅིག་ཁྱབ་མཐའ་བཀག་དགོས་འདི་གང་ལ་ངོ་བོ་དང་མཚན་ཉིད་དང་དོན་ཟེར་ཡ་དེ་ལ་ཏོག་ཙམ་ཁྱད་པར་ཡོང་གི་ཡོད་རེད། ཡིན་ན་ད་ལྟ་ང་རང་ཚོ་གཙོ་བོ་གོ་བ་དང་དེ་འདྲའི་གཙོ་བོ་ཡིན་སོང་ཙང་འོ་ཅིག་ངོ་བོ་དང་མཚན་ཉིད་དང་དོན་ཟེར་ཡ་དེ་གཅིག་པ་འདྲ་བོ་ད་ལྟ་འོ་དེ་འདྲའི་བསམ་བློ་བཏང་བཞག་ན་འགྲིག་གི་ཡོད་རེད། ཡང་ང་ཚོ་ནམ་རྒྱུན་ཞིབ་ཚགས་པོ་གི་དེ་འདྲ་སྐྱེས་པ་བྱེད་ཡོང་དུས་གང་ལ་ཡང་དེ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་ཁྱད་པར་ཡོང་གི་ཡོད་རེད། ད་མཚན་ཉིད་ཡིན་ན་ད་དེའི་ངོ་བོ་ཡིན་དགོས་ཀྱི་རེད། དེའི་གི་དོན་ཡིན་དགོས་ཀྱི་རེད། འོ་དེ་གི་འགྲིག་བསྡད་ཡོད་རེད་ད། འོ་དེ་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་དེ་ཀུན་འབྱུང་བདེན་པའི་མཚན་ཉིད་དེ་བྱས། དེ་འགྲིག་སོང་། ད་ཀུན་འབྱུང་བདེན་པ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན། ཀུན་འབྱུང་བདེན་པ་དེ་ལ་དབྱེ་བ་གཉིས་ཡོད་རེད། ད་ནམ་རྒྱུན་ཡོངས་གྲགས་ཀྱི་ཐོག་ནས་གཉིས་ཡོང་གི་ཡོད་རེད། ད་ག་རེ་རེད་ཟེར་ཏེ་དེའི་འོག་ཏུ་ལ་དེ་བྲིས་འདུག་དབྱེ་ན་ཟེར་དུས་གང་ལ་ཀུན་འབྱུང་བདེན་པ་ལ་དབྱེ་ན་ག་རེ། དེ་ཉོན་མོངས་པའི་ཀུན་འབྱུང་། དོན་དག་ཉོན་མོངས་པའི་གི་ནམ་རྒྱུན་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ཟེར་ནས་གཉིས་ཡོང་གི་རེད། ད་ངས་དེ་ལ་ཡང་ཏོག་ཙམ་གོ་བདེ་བོ་འདྲ་བོ་ཅིག་ཕར་བཟོ་ནས། ཉོན་མོངས་པའི་ཀུན་འབྱུང་རྩ་ཉོན་དང་ཉེ་ཉོན་སོགས་དང་ཟེར་ཏེ། རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་འོ་དེ་ཚོ་ཚང་། ཉོན་མོངས་པའི་ཀུན་འབྱུང་ཟེར་ཏེ་ག་རེ་རེད་ཟེར་ཏེ། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་དེ་ཚོ་ཚང་མ་ཉོན་མོངས་པའི་ཀུན་འབྱུང་རེད། བྱས་ཙང་འདི་རྩ་ཉོན་ཉེ་ཉོན་ཟེར་ཏེ་ཕྱི་ལོགས་ལ་ཡོད་མ་རེད་པ། ང་རང་ཚོ་གང་ཟག་ཞིག་གི་རྒྱུད་ལ་ཡོད་རེད་མ་གཏོགས་དེ་ཕྱི་ལོགས་ལ་བསམ་བློ་བཏང་ཡོད་མ་རེད་པ། འོ་དེ་གཅིག་བྱས། ད་ལས་ཀྱི་ཀུན་འབྱུང་། ད་ལས་ཀྱི་ཀུན་འབྱུང་དེ་ལ་ག་རེ་ཡོད་རེད་ཟེར་དུས་གང་ལ་དེ་ལས་ཀྱི་ཀུན་འབྱུང་ནམ་རྒྱུན་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས། ད་ཁ་ཤས་ནང་ལ་ལས་ཀྱི་ཀུན་འབྱུང་མ་རེད། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་དེ་མ་ཡིན་པའི་ཀུན་འབྱུང་ཟེར་ཡང་དེ་འདྲ་ཡ་ཡོད་ཟེར་དེ་འདྲ་ཡོད་རེད་ཡ། ཡིན་ན་ཡང་གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་དེ་རེད། ད་ལས་ཀྱི་ཀུན་འབྱུང་དེ་ལ་ག་རེ་རེད། མི་དགེ་བ་དང་། དགེ་བ་ཟག་བཅས་རྣམས་སོ། མི་དགེ་བ་དེ་ལ་མི་དགེ་བ་ཟག་བཅས་ལབ་དགོས་ཡོད་མ་རེད། མི་དགེ་བ་ལ་ཟག་བཅས་ཡིན་པས་ཁྱབ་ཀྱི་ཡོད་རེད་དེ། མི་དགེ་བ་ལ་ཟག་བཅས་ཡིན་དགོས་ཀྱི་རེད། དེ་ལ་ཟག་བཅས་ཟེར་ནས་ཁྱད་པར་སྦྱར་དགོས་ཡ་ཡོད་མ་རེད། ད་འདི་ཟག་བཅས་ཟེར་དེ་ག་རེ་གི་ཁྱད་པར་སྦྱར་དགོས་རེད་ཟེར་ན། དགེ་བ་དེ་ལ་ཟག་བཅས་ཟག་མེད་གཉིས་ཡོད་སོང་ཙང་། ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་དགེ་བ་དེ་ག་རེ་རེད། ཟག་བཅས་དགེ་བའི་རིགས་དུ་བཞག་དགོས་རེད་མ་གཏོགས་ཟག་མེད་དེ་ལ་བཞག་རྒྱུ་ཡོད་མ་རེད་ཟེར། འོ་ད་དེ་རེད། ལས་ཀྱི་ཀུན་འབྱུང་དེ་ལ་མི་དགེ་བ་དང་དགེ་བ་ཟག་བཅས་རྣམས་སོ། འོ་དེ་རེད། འགྲིག་སོང་། ད་ཀུན་འབྱུང་བདེན་པ་དེ་ལ་དབྱེ་བ་གཉིས། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས། ཉོན་མོངས་པའི་ཀུན་འབྱུང་ཟེར་ན་རྩ་ཉོན་དང་ཉེ་ཉོན་ལ་སོགས་པ་རེད། ལས་ཀྱི་ཀུན་འབྱུང་ག་རེ་རེད་ཟེར་ན་མི་དགེ་བའི་ལས་དང་དགེ་བ་ཟག་བཅས་གང་ཡིན་པ་དེ་ལ། འོ་དེ་གང་ཡིན་པ་ཟེར་ན་ད་དགེ་བ་ཟག་བཅས་ནང་ལོགས་ནས་བཞག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་ཡང་དགེ་བ་ཟག་བཅས་ཡིན་ན་ཡང་ཀུན་འབྱུང་བདེན་པ་ཡིན་པས་ཡིན་དགོས་ཀྱི་ཡོད་མ་རེད། ད་ཡིན་ན་ད་ལྟ་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་དེ་ནི་དགེ་བ་དེ་ལ་དགེ་བ་ཟག་བཅས་ཡིན་དགོས་ཀྱི་རེད། འོ་དེ། ཡ་ད་དེ་གི་ཀུན་འབྱུང་བདེན་པའི་ཀུན་འབྱུང་བདེན་པ་ལ་དབྱེ་བ་དེ་དེ་བཞག་འགྲིག་སོང་། ད་ཀུན་འབྱུང་བདེན་པ་གི་དབྱེ་བ་དེ་དེ་འདྲ་ཅིག་ཡིན་པ། ངོ་བོ་དང་དབྱེ་བ་དེ་འདྲ་ཅིག་ཡིན་པ། འོ་ན་ཀུན་འབྱུང་བདེན་པའི་རྣམ་པ་དེ་ལ་ག་ཚོད་ཡོད་རེད་ལབ་པ་ཡིན། ད་ཀུན་འབྱུང་བདེན་པའི་རྣམ་པ་དེ། རྣམ་པ་དེ་དེའི་འོག་ཏུ་ལ་འདུག་ཀུན་འབྱུང་བདེན་པའི་རྣམ་པ་ནི། ད་ཁ་སང་སྡུག་བསྔལ་བདེན་པའི་རྣམ་པ་ནང་བཞིན་འདིའི་ནང་ལ། ད་ཀུན་འབྱུང་བདེན་པའི་རྣམ་པ་དེ་ལ་ཡང་བཞི་ཡོད་རེད། བཞི་དེ་ག་རེ་རེད། རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན་གྱི་རྣམ་པ་དང་བཞིའོ། འོ་ད་དེ་ཀུན་འབྱུང་བདེན་པའི་རྣམ་པ་དེ་རེད། འོ་དེ་རེད། ད་འདི་ཀུན་འབྱུང་བདེན་པའི་རྣམ་པ་བཞི་དེ་དེ། ད་དེའི་འོག་ཏུ་ལ་ང་ཚོ་ཅིག་རི་མོ་འདྲ་བོ་བརྒྱབ་ནས་ད་ལྟ་འདྲ་བོ་ཅིག་འོ་དེ་ད་དེ་འདྲ་བཟོ་བཞག་ཡོད་རེད། ཡ་ ཡ་ད་དེ་ཡན་ཆོད་དེ་ང་ཚོ་དེ་རིང་ཀུན་འབྱུང་བདེན་པའི་གི་སྐོར་དུ་ཨ་ལས་དང་པོ་ཐ་སྙད་དང་ཚིག་དང་དེ་འདྲའི་ཅིག་གི་རྣམ་པ་ཚོ་ངེས་པར་དུ་སྦྱང་དགོས། འོ་དེ་བྱས། ད་ཀུན་འབྱུང་བདེན་པའི་སྐོར་དུ་དེ་འདྲའི་ཅིག་བྱས། ད་དེ་ནས་རྒྱུ་ཀུན་འབྱུང་བདེན་པའི་སྐོར་དུ། ད་འདི་ང་ཚོ་རི་མོ་གཉིས་པ་ཅིག་ད་དེའི་འོག་དུ་ལ་ཡོང་གི་འདུག་ད་དེ་དང་པོ་ཡི་གེ་ཆེ་བ་ནང་ནས་ང་ཚོ་གཅིག་ཕར་ཀློག་པ་ཡིན་ན་ག་རེ་ཡོད་རེད་ཟེར། དེ་ཡི་གེ་ཆེ་བ་ནང་ནས་ག་རེ་ཡོད་རེད། བདེན་པ་དང་པོ་འདི་ཉིད་ནི་ཞེས་པའི་གང་ལ་ཡ་དེ་རི་མོ་འདི་ནང་ལ་ད་ཁ་སང་ང་ཚོ་ཐ་སྙད་ག་རེ་སྦྱངས་ཡོད་རེད་ཟེར་ན། སྡུག་བསྔལ་བདེན་པའི་སྐོར་གྱི་ཐ་སྙད་ཚང་མ་སྦྱངས་ཚར་རེད། ཀུན་འབྱུང་བདེན་པའི་སྐོར་གྱི་དེ་ནས་ཅིག་ཐ་སྙད་དེ་ཚོ་དེ་རིང་རྣམ་པ་ཚོ་ལ་ཡ་ངོ་སྤྲོད་བྱས་ཡིན་པ། ད་དེ་ཡིན་དུས་གང་ལ་བདེན་པ་དང་པོ་འདི་ཉིད། བདེན་པ་བཞི་གི་ནང་ནས་བདེན་པ་དང་པོ་འདི་ཉིད་ནི་ཞེས་པའི་དེ་གང་འདི་ལ་འདི་སྒྲ་འཇུག་ས་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་གཉིས་པོ་དེ་ནི་ཟེར། བདེན་པ་དང་པོ་ཅིག་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་ཉིད་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འདི་གཉིས་པོ་དེ་ནི་ཟེར། ད་དེ་ག་རེ་རེད་ཟེར་ཏེ་ཁོ་གཉིས་དེ་འདྲའི་རིམ་པ་བྱས་ནས་ག་རེ་ག་འདྲ་ཅིག་ནས་གསུང་གི་ཡོད་རེད་ཟེར། ཁོ་འདི་འཁོར་བ་ལ་འཁོར་བའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་གསུངས་པའོ་ཟེར་བ་དེ་རེད་ད། ཁོ་གཉིས་ག་རེ་རེད་ཟེར་དུས་གང་ལ་ཁོ་གཉིས་ཀྱི་འདི་འཁོར་བ་ལ་འཁོར་བའི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། ད་དོན་དག་འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་དེ་སྐྱེ་གི་ཡོད་རེད་ཟེར། དོན་དག་དེ་འདྲའི་འོ་དེ་ནས་གསུང་གི་ཡོད་རེད། ད་རྣམ་པ་ཚོ་དེ་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་འོང་དུས་གང་ལ་ཀུན་འབྱུང་བདེན་པ་སྔོན་ལ་བྱས། སྡུག་བསྔལ་བདེན་པ་རྗེས་ལ་རེད། ད་ཁོ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་འོང་དུས་གང་ལ་དང་པོ་སྡུག་བསྔལ་བདེན་པ་སྔོན་ཁ་སང་ནས་ཞུས་ཡིན་པ། སྡུག་བསྔལ་བདེན་པ་སྔོན་ལ་ཀུན་འབྱུང་བདེན་པ་དུས་གཉིས་པ་ལ་གསུང་གི་ཡོད་རེད། འོ་དེ་གསུང་སྟངས་ཀྱི་རིམ་པ་བྱས་འོང་དུས་གང་ལ་སྡུག་བསྔལ་བདེན་པ་སྔོན་ལ་དང་ཀུན་འབྱུང་བདེན་པ་རྗེས་ལ། ཡང་གཞུང་ཁ་ཤས་ཁ་ཤས་ནང་ལོགས་ལ་འདི་ནི་རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན་ཟེར་འོང་དུས་གང་ལ། འོ་དེ་གི་ག་རེ་རིམ་པ་དེ་ག་རེ་རེད་ཟེར་དུས་གང་ལ་རྒྱུ་འབྲས་དོན་གྱི་རིམ་པ་བྱས་ནས་གསུང་གི་ཡོད་རེད། ད་ད་ལྟ་འདི་གི་སྐབས་ཀྱི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས། འདི་ནི་འགོག་པ་འཕགས་པའི་བདེན། འདི་ལམ་འཕགས་པའི་བདེན་པའོ་ཟེར་ནས་འདི་ནི་གསུང་ཡ་དེ་ག་རེ་རེད་ཟེར་དུས་གང་ལ་དེ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་དུས་གང་ལ་བྱས་ཙང་བདེན་པ་དང་པོ་སྡུག་བསྔལ་བདེན་པ་དང་གཉིས་པ་ཀུན་འབྱུང་བདེན་པ་དེ་འདྲ་བྱས་ནས་མར་གསུངས་འདུག་ཨ། དེ་གཙོ་བོ་དེ་ག་རེ་རེད་ཟེར་ཏེ་འཁོར་བ་ལ་འཁོར་བའི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་ད་འོ་དེ་ནི་ཁོ་བདེན་པ་དང་པོ་ཉིད་དུ་གསུང་གི་ཡོད་རེད། ད་ང་ཚོ་ལམ་རིམ་དང་དེ་ཚོ་ནང་ལ་ཡང་དེ་འདྲ་ཡོང་གི་འདུག་ག་རེ་རེད་ཟེར་དུས་གང་ལ། འཁོར་བའི་གི་ཉེས་དམིགས་ལ་བསམ་བློ་བཏང་ཡོང་དུས་གང་ལ་ཡང་ག་རེ་གསུང་གི་འདུག་ཟེར་དུས་གང་ལ། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། དང་པོ་དེ། དང་པོ་དེ། བྱས་ཙང་དེ་ག་རེ་རེད་ཟེར་དུས་གང་ལ། དེ་དང་དེ་ལ་ཡང་སྐྱོན་མ་མཐོང་བ་ཡིན་ན་དེ་ལ་བྲལ་འདོད་སྐྱེ་གི་མ་རེད་པ། བྱས་ཙང་། དེ་དང་དེ་ལ་ཡང་སྐྱོན་ཆ་ཅིག་མཐོང་བ་ཡིན་ན་དེ་དང་དེ་ལ་ཡང་མི་འདོད་པ་སྐྱེ་གི་རེད། དེ་དང་དེ་ལ་ཡང་མི་འདོད་པ་ཅིག་སྐྱེ་འོང་དུས་གང་ལ་དེ་ལ་ཡང་ཅིག་བྲལ་ཐབས་བྱེད་གི་རེད་པ། འོ་དེ་འདྲ་ཞིག་རེད། འོ་དེ་དེ་ཡིན་སོང་ཙང་སྡུག་བསྔལ་བྱས་ཙང་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ནས་དང་པོ་གསུངས། ད་གཉིས་པ་དེ་ག་རེ་གསུང་གི་འདུག་ཟེར་ཏེ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ་ཟེར་ནས་ད་ལམ་རིམ་ཆེན་མོ་ཁོ་རང་ནང་ལོགས་ལ་འོ་དེ་འདྲ་གསུང་གི་འདུག་བདེན་བཞི་གི་སྒོ་ནས་དེ་ནི་འཁོར་བ་འཇིག་ལྡོག་གི་རིམ་པ་དེ་དེ་ནི་མར་གསུངས་འོང་དུས་གང་ལ་ཡང་མགོ་དེ་ལ་ས་བཅད་དེ་འདྲ་ཡོང་གི་རེད། སྡུག་བདེན་འཁོར་བའི་ཉེས་དམིགས། ཉེས་དམིགས་ཟེར་ན་སྐྱོན། སྡུག་བསྔལ། དཀའ་ངལ། ད་འཁོར་བ་ལ་བསྡད་པ་ཡིན་ན་འཁོར་བའི་གནས་སྐབས་ལ་ཡང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ག་རེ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 ་ཡོད་རེད། སྡུག་བསྔལ་བརྒྱད་དང་སྡུག་བསྔལ་ད་དྲུག་དང་གསུམ་འོ་དེ་འདྲ་བྱས་ནས་ད་སྡུག་བསྔལ་གསུམ་དེ་ད་ལྟ་སྡུག་བསྔལ་བདེན་པའི་དེ་དབྱེ་བ་འོ་དེ་གསུམ་དེ་འོ་གསུང་གི་ཡོད་རེད། དེ་འོ་དེ་ཡིན་དུས་གང་ལ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་དེ་སྐྱོན་དང་སྡུག་བསྔལ་ལ་སོགས་པ་སོ་སོ་གི་ངེས་པར་དུ་ཤེས་པའི་དོན་དེ་བསམ་དགོས་ཀྱི་རེད། ད་དེ་དེ་འདྲ་ཅིག་ཡག་པོ་ངོས་བཟུང་སྟེ་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་བསམ་བློ་བཏང་ནས་ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ། རྒྱུ་ཀུན་འབྱུང་བསྟེན་པ་ལ་བརྟེན་ནས་འཁོར་བ་ལ་བརྟེན་ནས་སྐྱེ་བར་བྱེད་དགོས་རེད། རྒྱུ་ཀུན་འབྱུང་བསྟེན་པ་ལ་བརྟེན་ནས་སྡུག་བསྔལ་དེ་མྱོང་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་འཁོར་བ་འཇིག་ལྡོག་གི་རིམ་པ་གི་དབང་དུ་བྱས་ནས་བདེན་པ་དང་པོ་ཉིད་དུ་གསུང་གི་ཡོད་རེད། ད་ཡང་རྣམ་པ་ཚོ་འདི་འདྲའི་ངོ་སྤྲོད་བྱས་ཏེ་མང་ཆེ་བ་ཅིག་གིས་ག་རེ་རེད་ཟེར་དུས། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་རེད། ལས་དང་ཉོན་མོངས་གཉིས་ཡིན་ན་ཡང་གཅིག་དེ་ནི་དེ་སྡུག་བསྔལ་གྱི་རྒྱུ་མ་རེད་པས། དེ་དཔེར་ན་ང་ཚོ་ས་ཡོམ་འདྲ་བོ་ཞིག་ཆེན་པོ་བརྒྱབ་ནས་དེའི་ནང་ལ་སྡུག་བསྔལ་དཀའ་ངལ་མང་པོ་ཞིག་བྱུང་། དེ་ཚོ་དེ་ནི་ས་ཡོམ་དང་དེ་འདྲ་ལ་བརྟེན་ནས་བྱུང་བ་རེད་པ། ཡང་ཆུ་ལོག་འདྲ་བོ་དེ་འདྲ་ཡོང་པའི་དེ་འདྲའི་དཀའ་ངལ་དང་ད་རླུང་འཇིགས་དང་ད་ལ་དེ་ལ་སོགས་པ་ཕྱིའི་འབྱུང་བ་གི་དཀའ་ངལ། ད་ག་ནང་བཞིན་གྱི་ཅིག་སེམས་ཅན་འདྲ་མི་འདྲ་གི་དཀའ་ངལ། ད་ག་ནང་བཞིན་གྱི་ང་ཚོ་མི་མིའི་བར་གྱི་དཀའ་ངལ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་དེ་ཚོ་ག་རེ་རེད། དེ་ཚོ་དེ་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་གི་རེད་པས། དེ་བྱུང་བ་རེད། བྱས་ཙང་ང་ཚོ་ནམ་རྒྱུན་གཞུང་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་གང་ལ་འདི་འདྲའི་བསམ་བློ་བཏང་དགོས་རེད། ཆེན་པོ་ཟེར་བྲིས་ཤག་ད། རྒྱུ་ཟེར་ཡ་གཅིག་དང་། རྐྱེན་ཟེར་ཡ་གཅིག་གཉིས་ཡོང་གི་རེད། ད་ག་ཚོད་ཅིག་ང་ཚོ་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་དེ་དང་དེ་ལ་ཡ་རྒྱུ་ཡོད་རེད། རྐྱེན་ཡོད་རེད། འདི་རྒྱུ་དང་རྐྱེན། རྒྱུ་རྐྱེན་རེད་སོང་། རྒྱུ་རྐྱེན། འོ་ད་རྒྱུ་དང་རྐྱེན་མང་པོ་ཚོགས་དགོས་རེད་མ་གཏོགས། དཔེར་ན་ང་ཚོ་བསམ་བློ་བཏང་ན་ཧ་མ་གོ་བ་མི་འདུག་དཔེར་ན་ང་ཚོ་གཅིག་ཉི་མའི་གུང་གི་ཟ་མ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་གི་རྒྱུ་ལ་ཡང་བསམ་བློ་ཅིག་བཏང་དང་། རེད་བ། ང་ཚོ་ཨ་ལས་ཇ་མངར་མོ་ཕོར་པ་གང་ལ་བསམ་བློ་བཏང་རེད་བ་ཡ། དེ་ལ་ཡང་རྒྱུ་ག་ཚོད་ཙམ་དགོས་ཀྱི་འདུག་རྐྱེན་ག་ཚོད་ཙམ་དགོས་ཀྱི་འདུག་ད་དེ་ཇ་མངར་མོ་ཅིག་བཟོ་བ་ལ་དེ་གི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་ཆུ་དང་། ཨ་ནི་ཇ་དང་། ད་དེ་ནི་མངར་མོ། ད་དེ་གསུམ་དུ་མེད་དུ་མི་རུང་བ་ཅིག་རེད་འདུག་ཁོ་རྒྱུ་དེ་རེད་བ། ད་རྐྱེན་ག་ཚོད་དགོས་ཀྱི་རེད། རྐྱེན་ག་ཚོད་དགོས་ཀྱི་རེད། མེ་དགོས་ཀྱི་རེད། ཐབ་དགོས་ཀྱི་རེད། དེ་བསྐོལ་ས་གི་དེ་ནི་སྣོད་ཆས་དགོས་ཀྱི་ཡོད་རེད། བསྐོལ་མཁན་གྱི་གང་ཟག་དགོས་ཀྱི་རེད། མེ་དགོས་ན་མེ་སྦར་ཡག་གི་ད་དེ་ནི་ཡ་གཅིག་དེ་སོང་། ཇ་ཕོར་པ་གང་གི་རྒྱུ་ལ་ཡ་དཔེ་ཁྱོན་ནས་གྲངས་མེད་པ་ཅིག་རེད་བ། དེ་ལ་ཡང་འདིའི་རྒྱུ་དེ་ལ་ཡང་དངོས་རྒྱུ་བརྒྱུད་རྒྱུ་དེ་ནི་དེ་འདྲའི་མང་པོ་ཡིན། ཉེར་ལེན་ལྷན་ཅིག་བྱེད་རྐྱེན་ཟེར་ན་ད་དཔེ་མང་པོ་ཞེ་པོ་རེད་བ། བྱས་ཙང་ཇ་མངར་མོ་ཕོར་པ་གང་ལ་ཡང་རྒྱུ་རྐྱེན་དེ་འདྲའི་མང་པོ་ཅིག་ཚོགས་པ་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་པ་ཡིན། ད་དེའི་ཕར་རིག་པ་དེ་ཕར་ཁ་སྤོས་ནས་ང་ཚོ་སྡུག་བསྔལ་ཡིན་ན་རེད། སྡུག་བསྔལ་གྱི་རྒྱུ་ལ་ཡིན་ན་ཡང་གྲངས་མེད་པ། ད་ག་ནང་བཞིན་གྱི་བདེ་བ་ཅིག་ཡིན་ན་བདེ་བའི་རྒྱུ་ལ་ཡང་གྲངས་མེད་པ་ཅིག་དེ་ནི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། རྒྱུ་དེ་འདྲ་ལ་བརྟེན་ནས་སྐྱེ་རེད་ཟེར་དུས་གང་ལ་དེ་ལ་བརྟེན་ནས་སྐྱེ་གི་མ་རེད་པས། དེ་ལ་བརྟེན་ནས་སྐྱེ་གི་མ་རེད་པས་ཟེར། འོ་དེ་འདྲའི་ཀུ་སུ་དོག་པོ་བྱེད་དགོས་ཀྱི་མ་རེད། ད་ལྟ་ནང་པའི་ཆོས་ཀྱི་ནང་ལོགས་ལ་ཡིན་ན་ཡང་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་སྡུག་བསྔལ་དུ་བྱུང་གི་རེད་ཟེར་དུས། དེ་འདྲ་བྱུང་བ་ཡིན་ན་དེ་ཟེར་ཡང་ཕྱི་ལོགས་ལ་འཛིང་འཛིང་ནས་དེ་ཚོ་ལ་བྱས་ཙང་དེ་ཚོ་ལ་བརྟེན་ནས་འདི། རྒྱུ་དང་རྐྱེན་གཉིས་ཀྱི་ནང་ནས་རྐྱེན་བྱས་ཆོག་གི་ཡོད་རེད། རྐྱེན་མ་རེད་ཟེར་ན་དེ་ནམ་ཡང་ལབ་དགོས། ལས་ཉོན་གཉིས་དེ་སྡུག་བསྔལ་གྱི་རྒྱུ་རེད་ལབ་ཆོག་དེ་ནི་དེ་གི་ཕྱི་ལོགས་ཀྱི་དེ་ནི་རྐྱེན་དེ་ཚོ་དེ་ཚོ་ལ་བརྟེན་ནས་ང་ཚོ་ལ་སྡུག་བསྔལ་བྱུང་གི་མ་རེད་ཟེར་ནས་དེ་འདྲའི་རྩ་བ་ཉིད་ནས་ལབ་གི་ཡོད་མ་རེད། ཡིན་ན་རྒྱུ་གི་ནང་ནས་རྒྱུའི་གཙོ་བོ་ཉིད་དེ་དེ་རེད་ཟེར་ནས་འོ་ད་དེ་ངོ་སྤྲོད་བྱེད་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་འདྲ་ཅིག་ཡིན་སོང་ཙང་དེ་རིང་ང་ཚོ་གི་སློབ་ཚན་ཟེར་ན་མི་འདུག་དེ་ག་རེ་རེད་ཟེར། ཁྱེད་རང་ཚོ་ཤེས་དགོས་ཡ་དེ་ག་རེ་རེད་ཟེར་དུས་གང་ཀུན་འབྱུང་བདེན་པའི་མཚན་ཉིད་དེ། ཀུན་འབྱུང་བདེན་པ་ཟེར་དེ་གི་ཐ་སྙད་དེ་ཤེས་དགོས་རེད། ད་དེའི་སྒང་ལ་ཡང་ཀུན་འབྱུང་བདེན་པའི་ངོ་བོའམ་མཚན་ཉིད། ཀུན་འབྱུང་བདེན་པའི་དོན་དེ་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་ཟེར་དེ་གཅིག་ཤེས་དགོས་རེད། དེ་ཀུན་འབྱུང་བདེན་པའི་མཚན་ཉིད་དེ། ད་ཀུན་འབྱུང་བདེན་པ་ལ་དབྱེ་བ་ག་རེ་རེད་ཟེར་དུས་སྒང་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་དེ་ག་རེ་རེད་ཟེར་ན་རྩ་ཉོན་དང་ཉེ་ཉོན་ལ་སོགས་པ་དང་། ལས་ཀྱི་ཀུན་འབྱུང་ཟེར་ད་མི་དགེ་བ་དང་དགེ་བ་ཟག་བཅས་གང་ཡིན་པ་དེ་ལ། འོ་དེ་ནི་ཀུན་འབྱུང་བདེན་པའི་དབྱེ་བ་དེ་དེ་གཉིས་དེ་ཡག་པོ་ཤེས་དགོས་རེད། ད་དེ་སྒང་དེ་ལ་ག་རེ་རེད་ཟེར་ཏེ་ཀུན་འབྱུང་བདེན་པའི་རྣམ་པ་དེ་ལ་ག་ཚོད་འདུག་ཟེར་ཏེ་རྣམ་པ་དེ་ལ་བཞི་འདུག་ཟེར། ད་དེ་རྣམ་པ་བཞི་དེ་ག་རེ་རེད་ཟེར་ཏེ་སྒང་ལ་རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན་གྱི་རྣམ་པ་དེ་བཞི་དེ། འོ་ད་དེ་སྒང་དེ་ཡག་པོ་ཅིག་སྦྱངས་སོང་པ་ཡིན་ན་ཀུན་འབྱུང་བདེན་པའི་སྐོར་གྱི་ཐ་སྙད་མང་པོ་ཅིག་ཁྱེད་རང་ཚོ་ཤེས་འགྲོ་གི་རེད། ད་དེ་རིང་ང་ཚོ། ད་རིམ་པ་གཉིས་པ་འདྲ་བོ་དེ་ད་གི་སྒང་ལ་ཡ་ང་ཚོ་ད་ལྟ་རི་མོ་ཅིག་བཏང་སོང་ཨ། ད་ལྟ་འོ་དེ་དེའི་རི་མོ་ནང་ནས་མུ་གེ་འོག་གི་ཁྱེད་རང་ཚོ་ཡི་གེ་ཆེ་ཡ་དེ་ཕར་དེ་སྦྱངས་བཞག་ན་གང་མ་དེ་ཚོ་ཁ་སང་སྔོན་མ་ནས་སྦྱངས་ཚར་རེད་བ། བདེན་པ་དང་པོ་འདི་གཉིས་ནི་འཁོར་བ་ལ་འཁོར་བའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་གསུངས་པའོ་ཟེར་དེ་གི་ཚིག་དེ་ཁྱེད་རང་ཚོ་སྦྱངས་བཞག་པ་ཡིན་ན་གང་མ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་སྐོར་དེ་ཚང་མ་དེ་སྔོན་ནས་ཤེས་ཚར་རེད་བ། འོ་ད་དེ་འདྲ་ཅིག་དེ་རིང་གི་སློབ་ཚན་དེ་ང་ཚོ་དེ་འདྲ་ཅིག་རེད། ཨ་ནི་ཁ་སང་སྔ་མ་ནས་ཞུས་ཚར་རེད། རྣམ་པ་ཚོ་དྲི་བ་དང་དེ་འདྲ་ཅིག་བསམ་ཚུལ་འདྲ་བོ་དང་དྲི་བ་དེ་འདྲ་ག་རེ་ཡོད་པ་ཡིན་ན་བཏང་བཞག་པ་ཡིན་ན་འདི་ནས་ལན་ཐོབ་ཀྱི་ཡོད་རེད། ཁྱེད་རང་ཚོ་ལ་ཡང་སྐར་མ་15་གི་དུས་ཚོད་ཡོད་རེད། སྐར་མ་15་ཁྱེད་རང་ཚོ་བེད་སྤྱོད་མ་བཏང་བ་ཡིན་ན་ངས་ག་ཚོད་ཐུབ་ཐུབ་དེའི་ནང་ནས་བེད་སྤྱོད་བཏང་ནས་བཤད་ཡོང་གི་ཡོད་རེད། འོ་དེ་དེ་འདྲ་ཅིག་རེད། ཡ་ད་དེ་འདྲའི་དེ་རིང་ང་ཚོ་སློབ་ཚན་འདི་དེ་འདྲ་ཅིག་ད་དེ་དངོས་གནས་དྲང་ནས་ང་ཚོ་འདི་ཅིག་ད་ག་ཚོད་ཅིག་ང་ཚོ་ནམ་རྒྱུན་གྱི་ཅིག་ག་རེ་ཟེར་བ་ད་ཅིག་ང་ཚོ་ས་བཀྲ་འདྲ་བོ་དེ་འདྲའི་ལྟ་བ་ཙམ་དང་ལྟད་མོ་ལྟ་བ་འདྲ་བོ་ཅིག་དེ་མ་ཡིན་པ། དེ་ང་རང་ཚོ་གི་དངོས་སུ་བདེ་བ་དང་སྡུག་བསྔལ་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་གི་སྐད་ཆ་ཅིག་བཤད་གི་ཡོད་སོང་ཙང་འདི་ནི་མ་བཤད་པའི་སྐབས་ལ་ཡིན་ན་ཨ་ལས་འདི་ཚོ་ཚང་མ་དེ་ང་ཚོ་གི་བདེ་སྡུག་ལ་འབྲེལ་བ་དངོས་སུ་འབྲེལ་བ་ཡོད་པ་ཅིག་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་ཨ་བསམ་པ་འདྲ་བོ་ཅིག་དེ་འདྲའི་གི་ཚོར་བ་ཅིག་སླེབས་ཐུབ་པ་ཡིན་ན་ག་རེ་ཡོང་གི་རེད་ཟེར་དུས་སོ་སོ་དེ་ལ་ཡང་དོ་སྣང་ཞིག་ཆེན་པོ་ཞིག་ཡོང་གི་རེད་བ། ཡོང་དགོས་ཡ་ག་རེ་རེད་ཟེར་དུས་རང་རང་སོ་སོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། བདེ་བ་འདོད་སྡུག་བསྔལ་འདོད་ཀྱི་མེད་ཡིན་སོང་ཙང་ད་བདེ་བ་ཡོང་ཐབས་ཀྱི་ཐབས་ལམ་ལ་ང་ཚོ་དཔེ་ག་འདྲ་ཅིག་གི་ང་ཚོ་འབད་རྩོལ་བྱེད་དགོས་ཀྱི་རེད་བ་ཡ། ང་ཚོ་ད་ལྟ་བར་དུ་ང་ཚོ་ད་འདི་ནམ་ཞག་རྒྱུན་ལྡན་གྱི་ང་ཚོ་བྱས་བསྡད་ཡ་དེ་ད་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བྱས་ཚར་རེད། བྱས་ཚར་རེད། ད་ང་ཚོ་ལ་བདེ་བ་དངོས་གནས་དྲང་ནས་ཅིག་བདེ་བ་ཡང་དག་པ་ཅིག་ཐོབ་མི་འདུག་ཨ་ཡ། བྱས་ཙང་། ད་དེ་མ་བྱས་ན་ཡང་བདེ་བ་སྒྲུབ་སྟངས་ཀྱི་ཡང་ཅིག་ཐབས་ལམ་དེ་ཡང་འདི་འདྲ་ཅིག་བྱས་པ་ཡིན་ན། ད་ག་འདྲ་འདུག་འོ་དེ་འདྲ་ཡང་བསམ་བློ་བཏང་ཡོད་རེད་བ་ཡ། ང་ཚོ་བདེ་བ་ཟེར་ཡ་དེ་ ཁོ་སྒྲུབ་ཡག་གི་ཐབས་ལམ་ལ་འདྲ་མི་འདྲ་སྣ་ཚོགས་ལྟ་གི། འདི་ནང་བཞིན་བྱས་རྒྱུ་དང་རྐྱེན་འདྲ་མི་འདྲ། སྡུག་བསྔལ་ལ་ཡང་རྒྱུ་དང་རྐྱེན་འདྲ་མི་འདྲ། དེ་འདྲ་ཡིན་པ་ཡིན་ན་ད་ལྟ་བར་དུ་ང་རང་ཚོ་སྡུག་བསྔལ་ཅིག་སེལ་ཡག་དང་བདེ་བ་ཡོང་ཡག་དང་ཕྱི་ལོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་འགྲོ་བསྡད་རེད་བ། ད་ང་ཚོ་ཏོག་ཙམ་ཡང་དང་ཅིག་ཏོག་ཙམ་ཁ་ཅིག་སྤོས་ནས་རེད་བ། འགྱུར་བ་ཅིག་བཏང་ནས་ད་དངོས་གནས་དྲང་ནས་འདི་འདྲའི་གི་སྐོར་ལ་ཡང་བདེན་པ་བཞི་གི་སྒང་ལ་ཡང་ང་ཚོ་སློབ་སྦྱོང་ཅིག་བྱས་ནས་དེའི་གི་ཐོག་ནས་ཅིག་སྡུག་བསྔལ་སེལ་སྟངས་དང་བདེ་བ་སྒྲུབ་ཐབས་ཀྱི་ཐབས་ལམ་ལ་ཡང་བསམ་བློ་ཅིག་བཏང་པ་ཡིན་ན་ཡང་ཁོ་ཕན་ཐོགས་ཏན་ཏན་ཡོང་གི་རེད། འོ་འདི་ནས་ཡིན་དུས་སྒང་ལ་འདི་ཅིག་ཉི་མ་རེ་རེ་ལ་ཡིན་ན་ཡང་དངོས་གནས་དྲང་ནས་རང་རང་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས་ཧ་ཅང་གི་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་སྒང་བྱས་ཙང་ང་རང་ཚོ་ཉི་མ་རེ་རེ་གི་མི་ཚེ་སྐྱེལ་སྟངས་ཞོགས་ཀས་ནམ་ལངས་ནས་དགོང་དག་མ་གཉིད་ཟེར་ན་མི་འདུག་ད་དོན་དག་ཆུ་ཚོད་24གི་ང་ཚོ་གི་དེ་ནས་ཅིག་ལུས་དང་སེམས་ལ་འབྲེལ་བ་དངོས་སུ་འབྲེལ་བ་ཡོད་པ་ཅིག་བཤད་བསྡད་ཡོད་རེད་མ་གཏོགས་ང་ཚོ་དང་འབྲེལ་བ་མེད་པ་འདྲ་བོ་དེ་འདྲ་བཤད་གི་ཡོད་མ་རེད། ཡང་མི་གཞན་དག་ཅིག་གི་ཁྱད་ཆོས་འདྲ་བོ་བཤད་བསྡད་ཡོད་མ་རེད། འོ་འདི་ཅིག་མི་གཞན་དག་གི་ལོ་རྒྱུས་འདྲ་བོ་དེ་འདྲ་བཤད་གི་ཡོད་མ་རེད། འདི་ང་རང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་བཤད་གི་ཡོད་སོང་ཙང་འོ་འདི་ལ་ངེས་པར་དུ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ཡ་ད་དེ་རིང་དེ་བཞག་གི་ཡིན། ཨ་ནི་ང་ཚོ་ཡང་བདུན་ཕྲག་རྗེས་མ་ལ་ཡང་མཇལ་ཡོང་།